ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Yaya Tibetan Vlog, welcome to Yaya Tibetan Vlog. ཨ་ནི་དེ་རིང་གཟའ་སྤེན་པ་གི་ད་ཞོགས་ཀའི་ཆུ་ཚོད་8་པ་ཟིན་འགྲོ་འདུག་དེ་རིང་ང་དེ་ཕྱི་པོ་ལངས་ཡིན་པ། དང་པོ་ཨེ་འདྲའི་ཁོ་རང་ཐང་ཆད་ཤག་ར། ལས་ཀ་ནི་དང་པོ་མ་ཤེས་ལས་ཀ་ནི་ང་ལས་ཀ་སྔ་པོ་ཚར་རེད་ར། སྔ་པོ་ཚར་ནས་ལས་ཀ་སྔ་པོ་ཚར་ནས་ནང་ལ་སླེབས། ཨ་ནི་ཨེ་འདྲ་ཅན་དེར་ཤག་ནང་ལ་སླེབས། ཨ་ནི་དེ་ཉེས་ཆད་དེ་ཚོ་ཚང་མ་བེད་ཤིཊ་ཚང་མ་བརྗེ་པོ་བརྒྱབ། ཚང་མ་ཚར་ར། ཨ་ནི་གསང་སྤྱོད་ཁྲུས་ཁང་ཚང་མ་བཀྲུས་ཡིན་པ། ཁ་སང་ཧབ་ཏ་གཉིས་ཡ་མ་ནས་བྱས་ཏེ་བཀྲུས་ར་མ་སང་གསང་སྤྱོད་ཁྲུས་ཁང་དེ་ཚོ་བཀྲུས་བཞག་ཡིན་པ། ཉེས་ཆད་བརྗེ་པོ་བརྒྱབ། གསང་སྤྱོད་ཁྲུས་ཁང་དེ་ཚོ་པུ་ར་བཀྲུས། ཨ་ནི་འདི་ག་ལ་ང་ཁ་ལག་བཟོས་ཡིན་པ། འབྲས་གཅིག་བཟོས། སབ་ཇི་གཅིག་བཟོས། ཁ་སང་སབ་ཇི་ལྷག་མ་བཟོས་འདི་གཅིག་ཟ་བྱས་ཡིན་པ། ཁ་ལག་ཟ་བྱས་ས་ནས་བྱས་འདི་ག་ཨ་ནི་དེ་ལྟད་མོ་དང་དེ་ཡིན་ར། གཉིད་ལྟད་མོ་དང་དེ་ཡིན་ར། གཉིད་ཁོ་རང་ཤོར་ཤོར། དེ་ག་ལས་ཀ་ལ་སྤུ་གུ་གཉིས་གཉིས་ལྟ་ཐང་ཆད་མཁན་གཅིག་བྱས། ནང་ལ་སླེབས་དང་ཡང་རེས་ཡོད་མ་ར། པུ་ར་དེ་བྱས་དེ་ར་གཟུགས་པོ་པུ་ར་ཐང་ཆད་ནས། ཁ་ལག་ཟ་ཟ་སྐབས་དུ་ད་ཨ་མ་མ་མ་ར་སི་གི་ན་ཤི་ཤི་བས་ཁོ་རང་གཉིད་སོ་པ་ཁ་ལ་གཉིད་ཤོར་ཤི། ང་དང་པོ་སོ་པ་ཁ་ལ་ཉལ་ཅིང་། བློ་བཟང་ཕ་ཉལ་ས་ཉལ་འགྲོ་མེད་ལ་ས་སྒྲོལ་མས་ང་ཡོད་ཐང་ཆད་དུ་ལེན་པ། ང་ར་དེ་ར་ཉལ་ཡིན་ལེན་པ། སོ་པ་ཁ་ལ་ཉལ་ཞིང་ར། གཉིད་པ་ནི་སྐྱིད་པོ་དཔེ་ཁུག་ཨ་མ་གཉིད་དཔེ་གཟུགས་དཔེ་ཡང་པོ་ཡང་པོ་ཆགས་ཏེ་ཤག་སྔ་པོ་ཉལ་ར། ལས་ཀ་སྔ་པོ་ཚར་ར། ལས་ཀ་དེ་ཚོ་པུ་ར་མགྱོགས་པོ་མགྱོགས་པོ་ཚར། ཁ་ལག་དེ་ཚོ་སྔ་པོ་ཟ་པུ་ར་བྱེད་ར། ཨ་ནི་དཔེ་འདི་ཆགས་ཁ་ལོག་རེད། དཔེ་གཟུགས་པོ་ཡང་དེ་ངས་ཆགས་ཤག་ཨ་རེད། ད་དེ་འདྲ་ཞིག་རེད། ད་དེ་རིང་ད་ཧ་གོ་མ་སོང་། ད་ག་པར་འགྲོ་དགོས་མེད། ག་རེ་བྱེད་དགོས་མེད་ཧ་གོ་མ་སོང་ར། ད་ནང་ནི་མང་ཆེ་གཙང་མ་ར་བཟོ་བའི་ཡུམ་དང་གཅིག་པོ་ལྷག་ཡོད་མེད། ད་གཞན་པ་ཚང་མ་འདི་བྱེད་ས་ཡིན། ཨ་ནི་ད་ལྟ་གི་ང་ཚོ་ག་པར་འགྲོ་དགོས་འདུག་ཅིག་ལྟ་དགོས་ར། དེ་རིང་ཅིག་འགྲོ་ཡ་དེ་ཕྱི་ལོགས་ལ་འགྲོ་ཡ། ང་དེ་རིང་ཤོ་པིང་འགྲོ་ཅིག་འགྲོ་དགོས་ཡོད་བསམ་སོང་། ཁ་ཤས་ཡང་ཤོ་པིང་ལ་དེ་ཚོ་ང་རང་ཆེད་དུ་མ་རེད་ད། བི་ནེ་ཕུ་གརལ་ཕྲེན་དེ་བྱས། ཨ་ནི་ང་རང་བུ་མོ་ལ། ང་རང་བུ་མོ་ལ་ང་དེ་ཅ་ལག་དེ་བསྐུར་དགོས་བསམ། ཁ་ཤས་ལ་ནི་ངེད་ཀྱི་གྲོགས་མོ་ཅིག་ད་ལྟ་སུད་སི་ལ་འགྲོ་གི་རེད། ད་end of month ལ། ཉི་མ་ཐ་མ་ཅ་ལག་མང་པོ་ཁྱེར་རེ་ནི་བྱས། མོ་ང་ལ་ང་འགྲོ་ཡ་ཡིན། ཁྱོད་རང་ཅ་ལག་བསྐུར་ན་བསྐུར་ཤོག་མང་པོ་མང་པོ་ཁྱེར་འདུག་མེད། ཡིན་ནའི་དེ་ངས་ཁྱེར་རོགས་བྱེད་དགོས་ལ། སྐད་ཆ་དེ་འདྲ་བསྐུར་ཡ་ཡིན་ན་ངས་ཁྱེར་དགོས་ལ་ཟེར་མོ་གིས། ཨ་ནི་ལ་བསམ་མེད་ངས་བསྐུར་རེད་ར། ད་ད་རེས་འདི་ལ་དཔེར་ན་མོ་འགྲོ་ཡ་རེད། ད་རེས་30་ལ་འགྲོ་ཡ་རེད། མོ་སྤུ་གུ་དེ་ཁ་སང་ཕར་སྐྱེལ་ར། ཆུ་ཊི་སྐབས་དུ་ད་སྤུ་གུ་ལེན་ག་འགྲོ་ཡ་རེད་ར། ཨ་ནི་སྤུ་གུ་དེ་ཕར་དེ་རིང་ལེན་ག་འགྲོ་ཡ་རེད། ད་རེས་30་ལ། ཨ་ནི་ཅ་ལག་བསྐུར་རོགས་བྱེད་དགོས། ཁྱེར་རོགས་བྱེད་དགོས་ལ་ཟེར་མོ་གིས་ར། ཨ་ནི་ང་ད་ཅ་ལག་དེ་མང་པོ་དེ་བསྐུར་ཡ་མེད། ད་ཁོང་ཚོ་སྣ་ཁ་རེ་རེ་བྱས་ནས་ཏོག་ཙམ་བསྐུར་བཞག་ཁོ་རང་ཚོ་གི་ད་ཅ་ལག་དགོས་ལབ་ཡོད་བྱོས་ར། འོ་དེ་བསྐུར་བཞག་དགོས་བསམ་སོང་། སྙིང་རྗེ། མང་པོ་དེ་བསྐུར་ཡ་མེད། མོ་ཁྱེར་དགོས་ལབ་ཁྱེར་དགོས་ལབ་དང་ཨེ་འདྲས་བསྐུར་བཞག་ག་ཡོད་རེད། སྙིང་རྗེ། ཕ་གི་དེ་ལ་ལྟ་བ་ར། ཁྱེར་རོགས་བྱེད་དགོས་ལབ་ཙམ་ལ་ཐུགས་རྗེ་ཆེ་རེད་ཤག་ཅ་ལག་ཁྱེར་རོགས་བྱེད་དགོས། ཁྱེར་རོགས་བྱེད་དགོས་ལབ་ནས་ལབ་པ་ཙམ་གྱིས་ཐུགས་རྗེ་ཆེ་ར། མི་ཁ་ཤས་འགྲོ་ན་འཇམ་ཏིང་ངེ་འགྲོ་གི་མི། ཅ་ལག་ཁྱེར་རོགས་བྱེད་དགོས་ལབ་གི་རེད། ཨ་ནི་ཧོན་འགྲོ་རེད། ད་དེ་དེ་རིང་ཅི་ཞིག་ན་ང་དུས་ཚོད་རག་ན། དེ་ཅ་ལག་དེ་ཁོ་ཚོ་གི་ཧུ་ཌི་དགོས་ལབ་སོང་ཤག་དེ་ཨེ་སེན་ཤལ་ག་ཅིག་ཧུ་ཌི་ཡོད། ངའི་སྤུན་ཀྱག་བུ་ལ་དགོས། ངའི་བུ་མོ་ག་ལ་ད་བུ་མོ་ག་ཅིག་དེ་ང་རང་ག་ཅིག་བསྐུར་ཡ་ཡོད་ར། ང་ལ་གསུམ་རེ་ཞིག་ཡོད་ར། འོ་དེ་གཅིག་ང་བུ་མོ་ལ་བསྐུར་བཞག་དགོས་བསམ་སོང་ར། ཨ་ནི་ཁོ་ལ་བསྐུར་ཡ་དེ་ཡང་ང་ག་ཅིག་ཁོ་ལ་ཤོང་གི་མ་རེད། ཁོ་ཅིག་བུ་རེད་བ། དེ་ཟས་ལུག་ལུག་དགོས་ར། འོ་དེ་བྱས་ནས་ང་ཁོ་ལ་ཁ་སང་ལཱསི་ཊའིམ་ང་འགྲོ་དུས་ཙམ་པ་ལ་ཁོ་འོ་དེ་མི་དགོས་ལབ་སོང་ཨ། ཨ་ནི་འོ་དེ་བྱས་ནས་ད་ཁོ་འོ་དེ་ཁོ་གི་ལབ་ན་ཨེ་སེན་ཤལ་དེ་མདུན་ལ་བྲིས་ཡོད་དེ་དགོས་ལབ། རྒྱབ་བྲིས་ཡོད་དེ་མི་དགོས་ལབ་སོང་། ཁོ་ག་ཅིག་ཚེ་ཡིན་དེ་རག་ཡ་དཀའ་ལས་ཁག་པོ་རེད་ཤག་ག་བྱས་ནས་ང་སྔོན་མ་ནས་འདི་འགྲོ་དེ་དགོས་ལྟ་དེ་དགོས་ར། ཧུ་ཌི་ཉོ་དེ་དགོས་ར། ཨ་ནི་འོ་དེ་བྱས་ནས། ཧུ་ཌི་ཨེ་སེན་ཤལ་མདུན་ལ་བྲིས་ཏེ་དེ་དཀའ་ལས་ཁག་པོ་རེད་ཤག་མང་ཆེ་རྒྱབ་བྲིས་ཏེ་རག་གི་འདུག་ར། ཨ་ནི་ཁོ་གི་ལབ་ན་ད་དཔེ་གཞན་པ་དེ་མ་རག་ན་ཨ་ནི་འོ་འདི་ར་ཉོས་ཤོག་ལབ། ཁ་སང་ཨ་ཅག་ཁྱོད་རང་གནང་འགྲོ་གི་དེ་དེ་ར་ཉོས་ཤོག་ལབ་སོང་། ཨ་ནི་རེས་ད་ན་ཁོ་ག་ཅིག་འོ་འདི་ར་ཉོས་ཤག་ཤག་ཀ་ལར་དེ་གྷི་རེ་ཁ་ལར་དེ་བྲའུན་འདྲ་པོ་ཅིག་འདུག་བྲའུན་སྒང་ལ་ཨེ་སེན་ཤལ་ལབ་ནས་དེ་ཆུང་ཆུང་ཞིག་བྲིས་ཡོད་རེད། རྒྱབ་ལ་ཨེ་སེན་ཤལ་ཆེན་པོ་ཞིག་བྲིས་ཡོད་རེད། ཨ་ནི་འོ་འདི་ཁོ་ལ་འོ་འདི་གཅིག་ཉོས། ཨ་ནི་ཁོ་གརལ་ཕྲེན་འདི་ལ་དཔེར་ན་ང་རྔན་པ་གཅིག་ཉོ་དགོས་ཡོད། འོ་འདི་གཅིག་ཉོས། ཨ་ནི་ང་རང་བུ་མོ་ལ་ང་རང་ག་ཅིག་ཧུ་ཌི་དེ་ཨེ་སེན་ཤལ་དེ་བཏང་ཡིན་ར། འོ་འདི་རེད་མ་གཏོགས་གཞན་པ་ངས་ཁོ་གལ་སྲིད་ང་ཕྱི་ལོགས་ལ་འགྲོ་ན་པ་ནི་ང་ཁོ་ག་ཅིག་དེ་ཉོ་ག་འགྲོ་དགོས་འདུག་ར། ཁོ་ག་ཅིག་དེ་ཉོ་ག་འགྲོ་དགོས་འདུག་ཁོ་ག་ཅིག་དེ་ད་ད་ལྟ་ང་དུས་ཚོད་དེ་ཡོད་རེད། མོ་ཏ་རིག་29་ལ་འགྲོ་གི་ཡིན་ལབ་སོང་། ཧབ་ཏ་གཅིག་ལྷག་ཙམ་ད་ལྟ་ཡོད་རེད། ཡིན་ཡ་ད། ངས་ཇ་གོ་ཤག་ཇ་མི་ད་ཅི་ང་ཕྱི་ལོགས་བསྡད་དགོས་བསམ་འགྲོ་ཡིན་པ་ཡ། ཇ་ཁྱེར་འགྲོ་ཡིན་ད་ར་ཡ། ཕྱི་ལོགས་ལ་མི་བསྡད་མི་འདུག་ཁ་ཤས་ནས་བྱིའུ་ཁ་ལག་ཟ་ག་སླེབས་འདུག་ཨ་ནི་ང་མཐོང་ར་ཞིག་འདུག་ཇ་དེ་ཕྱི་ལོགས་བཞག་ཤག་ འོ་འདྲ་ཞིག་རེད། གཞན་པ་ཨེ་འདྲ་ཚ་རོ་ཚོ་རེད། ཨེ་འདྲ་མང་པོ་དེ་ཉོ་གི་མེད་ར། ཚ་རོ་ཚོ་མང་པོ་དེ་ཉོ་གི་མེད། ད་ཁུ་ག་དེ་ར་ན་ཨ་ནི་བུ་མོ་འདི་ག་ཞིག་པའི་ཅིག་ཉོས། ཨ་ནི་ད་རང་རེད། ཨ་ནི་ཁག་པོ་ཉོ་གི་མེད། ད་དེ་ལོང་ཨའི་ལན་ལ་ད་ལོང་ཨའི་ལན་ད་ལྟ་ས་ཆ་སྐད་གྲགས་ཚ་བོ་ཞིག་འདུག་བྷི་རེན་ཌ་ཅ་ལག་ཉོ་ས་ཞིག་འདུག་ཨ་དེ་ཁྱོད་ཚོ་ཧ་གོ་གི་ཡོད་རེད། ཨ་མེ་རི་ཀ་ན་ལ་ཞིག་འདུག་ལོང་ཨའི་ལན་ལ། འོན་དེ་ལ་ཡོད་རེད། ཨེ་སེན་ཤལ་ག་ཅི་ཅ་ལག་ང་གཅིག་ཡིན་ན་འོན་དེ་ལྟ་ག་འགྲོ་དགོས་ས་རེད། འོན་དེ་ལ་འགྲོ་རག་ན་རག་ཨ་ནི་མ་རག་ན་ཨ་ནི་ཕ་གི་ལ་མ་རག་ན་ཨ་ནི་ཀུན་སི་མོལ་ནས་ཉོས་ཤག་ཡིན། ཀུན་སི་མོལ་ལ་འགྲོ་སྐོར་ཚོང་ཁང་གཉིས་ཡོད་ར། ཀུན་སི་མོལ་ལ། ཚོང་ཁང་གཉིས་ནང་གཉིས་ཀ་ལ་སྐོར་ར་རྒྱག་ཡིན་ར། ཕ་གི་དེ་ལ་དེ་ཕལ་ཆེར་རག་ཐུབ་ཀྱི་མ་རེད། ཁོང་ཚོ་ལ་ན་མདུན་ལ་བྲིས་དེ་ར་དཀའ་ལས་ཁག་པོ་རེད་ལ། ནི་ཧབ་ཏ་གཉིས་གསུམ་བར་སྐོར་ར་རྒྱབ་ལ་ཟེར། ཧབ་ཏ་གཉིས་གསུམ་བར་རྟག་པར་སྐོར་ར་རྒྱབ་དེ་དུས་ཚོད་ཁོ་རང་མི་འདུག་ངས་ཇ་འཐུང་དེ། ཇ་དེ་ཏུལ་སི་དང་ཨ་ཤོ་གང་ལྟར་བླུགས་ཡིན་པ། ངས་བྲོ་བ་ཆེན་པོ་ཤ་ཤ། འདི་སྐབས་འདི་ངས་ཁ་སང་ང་མེན་ལ་འགྲོ་བཟང་བོ་འདི་དུས་ཉོས་ཡིན་པ། ཤ་བ་ག་ཅིག་འདི་ལྟ་ད། ལྕགས་ཀྱི་བཟོ་རྒྱུ་རོ་རེད་ཤག་འོ་འདྲ་རེད། ད་དེ་རིང་ག་ཅི་ད་ཆ་ཤས་འདི་ཞེ་དྲག་ཧ་ལས་དེ་འདྲ་གལ་མེད་ར། ད་འོ་འདི་རེད། ད་ཁོང་ཚོ་ལ་ཅ་ལག་བསྐུར་ཡ་དེ་ཚོ་ཤོ་པིང་བྱ་ཚོ་བྱས་གྲ་སྒྲིག་བྱས་ནས་བཞག་ཡིན་པ། ཨ་ནི་དེ་ཅ་ལག་དེ་ཚོ་པུ་ར་གཅིག་བསྐུར་ཡ་ཡིན་ན་གྲ་སྒྲིག་བྱས་ནས་བཞག་བཞག་ན་མི་འདུག་བློ་བདེ་འདུག་ཨ་ནི་མི་འགྲོ་དུས་ཙམ་པ་ལ་ཁྲག་ལ་འདྲེ་ཆོད་ཆོད་ཡོད་ར། ད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལ་ནི་དེ་ཨ་ནི་དུས་ཚོད་མེད། ཨ་ནི་མགྱོགས་པོ་མགྱོགས་པོ་བྲེལ་ལ་བྲེལ་ལ་བྱས་འགྲོ་ཡིན་དུས་ཚོད་མི་འདུག་འོ་འདི་བྱས་ནས་ད་དེ་རིང་ཡོད་དུ་འགྲོ་དགོས་གསུངས་སོང་། གནམ་གཤིས་དེ་རིང་བསིལ་པོ་འདུག་གནམ་གཤིས་དེ་རིང་བསིལ་པོ་འདུག་ཨ་ནི་འོ་འདྲ་བོ་ཞིག་རེད། ད་དེ་རིང་ག་ཅིག་ཨབ་ཌེ་ཊི་དེ་འདྲ་བོ་ཞིག་རེད། ཡོན་ཆབ་ནས་ཚང་མ་ཕུལ་ཚར་ཡིན། ཁྱོད་ཚོ་ཧ་གོ་བ་རེད། ད་དེ་ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཡོན་ཆབ་ཕུལ་ཚར་ཡིན། ད་ང་རང་ཇ་ཅིག་བཏུང་འདོད་ཡོད་དེ། ད་དེ་རིང་ག་ཅིག་ད་པྲོ་གྲམ་འོ་འདྲ་འདྲ་བོ་ཞིག་རེད། ད་ག་ཞིག་ད་ག་རེ་བྱ་འགྲོ་ཡོད་ན་ག་རེ་བྱེད་འགྲོ་ན་ག་ཤང་མ་ཟེར། བློ་བཟང་སྐད་ཆ་དྲིས། དེ་ཨེ་སེན་ཤལ་ག་ཅིག་ཅ་ལག་ཉོས་དེ་ཁ་སང་ཀུན་སི་མོལ་ལ་མི་འདུག་ཨ་ནི་ལོང་ཨའི་ལན་དེ་ལ་ལྟ་ག་འགྲོ་ཡོད་ལ་སྐད་ཆ་དྲིས་འོ་བསམ་སོང་། ཨ་ནི་འོ་འདི་ལོང་ཨའི་ལན་འགྲོ་ན་ལོང་ཨའི་ལན་དེ་ལ་སྐོར་ར་ཅིག་རྒྱབ་ཅིག་ལྟ་དགོས་ར། དེ་ཚོང་ཁང་མང་པོ་ཡོད་ར་ཕ་གི་ལ། ཕ་གི་ལ་ང་ལུ་ལུ་ལེ་མོན་ལ་ཅིག་འགྲོ་ཡོད་ར། ཁ་སང་ངས་ཊི་ཤར་ཅིག་ཉོས་ན་འོ་འདི་དཔེ་ཡག་པོ་འདུག་ར། འོ་འདི་ག་ཅིག་ཁོ་ཀ་ལར་གཞན་པ་ཡོད་ན་ཅིག་ལྟ་ག་འགྲོ་དགོས་བསམ་སོང་། ཨ་ནི་འོ་འདི་འདྲ་རོ་ཅིག་རེད། ཨ་ནི་མི་དེ་ཚོ་ལྟད་མོ་བཏང་གི་འདུག་ཚོ་ལྟད་མོ་དཔེ་ཡག་པོ་ལྟ་ཤག་ཐུགས་རྗེ་ཆེ་གནང་། ཨ་ནི་ག་ལ་ཡིན་ལ་ན། ངས་ག་ཅེ་ད་ལྟ་ད་ཡུ་ཊུབ་ག་ཅེ་ད་ལྟ་བར་དུ་ཡུ་ཊུབ་བཟོས་བྱས་ནས་ཨ་ནི་ཡུ་ཊུབ་ག་ཅེ་ད་པེ་མེན་ཊི་རག་ཆོད་ཆོད་ར། འོ་འདི་ག་ཅེ་ད་འོ་འདི་པེ་མེན་ཊི་དེ་རག་དེ་ཚར་རེད་ར། རག་ཚར་གི་འགྲོ་རེད་ད། འོ་འདི་ལ་འོ་འདི་ཐོག་ལ་བི་ཌི་ཡོ་ཅིག་ཡག་པོ་ཅིག་བཟོ་དགོས་བསམ་བྱས་ནས་ད་ད་ལྟ་དེ་བཟོས་རག་ས་མ་རེད། བྱས་ནས་ཀེག་འདྲ་བོ་ཆུང་ཆུང་ཅིག་ཉོས་བྱས། ཀེག་ཆུང་ཆུང་ཅིག་ཉོས་བྱས་ཨ་ནི་སེ་ལེ་བྷི་རེ་ཊི་འདྲ་བོ་བྱེད་དགོས་བསམ་སོང་ར། ཨ་ནི་འོ་འདྲ་བོ་ཅིག་རེད། ད་འོ་དེ་ང་བི་ཌི་ཡོ་བྱས་ནས་བཟོས་ཡིན་ར། ད་ལྟ་ཡང་འདི་བཟོས་ལ་ད་ལྟ་ཡང་དེ་ཀེག་དེ་ཚོ་གྲ་སྒྲིག་བྱས། བྱས་ནས་ཡར་མར་ག་འདྲས་བྱེད་དགོས་འདུག་ཅིག་ལྟ་དགོས་བསམ་བསྡད་ཡོད། ད་ལྟ་ལམ་སང་བཟོ་ཆོག་ཆོག་མི་འདུག་ར། འོ་འདི་བྱས་ད་འོ་འདི་ག་ཅིག་བི་ལོག་དེ་ང་ནེག་སི་ཊི་གཞན་པ་ཅིག་བཟོ་གི། ཨ་ནི་འོ་དེ་འདྲ་བོ་ཅིག་རེད། ཨ་ནི་གཅིག་ག་ལ་ཡིན་འགྲོ་ཟེར་ན་ཁ་སང་ཐེངས་མ་གཅིག་ང་ཚོ་ང་ཝེ་ཀེ་ཤན་འགྲོ་སོང་། ངས་ཝེ་ཀེ་ཤན་འགྲོ་དུས་ཙམ་པ་ལ་ང་ཚོ་ང་ལའིབ་འགྲོ་ནས་ངེད་ཀྱི་ཀོ་ཤན་འདྲ་བོ་ཅིག་དྲི་བ་འདྲ་བོ་ཅིག་བསྐུར་སོང་། ཁ་སང་ང་ཚོ་འདི་གི་ནེག་སི་སི་ཊེབ་དེ་ག་རེ་སླེབས་ཀྱི་ཡོད་རེད་ལབ་ནས་ཁྱོད་ཚོ་ཧ་གོ་གོ་ཅིག་ལའིབ་བཏང་གི་འདུག་སོང་། འོ་འདི་ལ་མི་བསྟན་འཛིན་ཆོས་རྒྱལ་རེད། བསྟན་འཛིན་ག་རེ་ལབ་མཁན་ཞིག་འདུག་ད་མི་བསྟན་འཛིན་ཡིན་ན་ག་རེ་ཞིག་འདུག་འོ་དེ་མི་དེ་གས་ཁོ་བདེན་པ་ལབ་སོང་། ཁོ་ཐེངས་མ་གཉིས་དྲི་བ་བསྐུར་རེད་མ། གཉིས་ཀ་ཁོ་གིས་རའིཊ་ལབ་སོང་། ཨ་ནི་འོ་དེ་བྱས་ནས་ང་ཚོ་ག་ལ་ཡིན་ལབ་ན། ད་ཧ་གོ་ངེས་ད་མི་ཀོ་ཤན་སྐད་ཆ་དྲིས་ནས་ཧ་གོ་ངེས་བྱོས་ར། ཨ་ནི་འོ་འདི་ལ་ཨེ་འདྲ་ཊི་ཤར་ཡོད་ཡ་ཡ་ཊི་བེ་ཊན་བི་ལོག་གི་ཊི་ཤར་སྤྲད་ཡིན་ལབ་ཡིན་པ། ཨ་ནི་ཁོ་ལ་བློ་བཟང་གིས་ཁོ་ལ་ཁོ་ག་ཅིག་ཕོན་ནམ་བར་དང་དེ་ཚོ་སྤྲད་ནས་ནམ་བར་ལ་ཁོ་ལ་མེ་སེ་ཇི་བཏང་ཤོག་འགྲོ་ལབ་སོང་ར་ཡ། ཨ་ནི་ཁོ་ག་ཅིག་ཨེ་ཌེ་རེ་སི་ག་བ་ཡོད་མེད། ཨེ་ཌེ་རེ་སི་ལབ་ན་བས་ད་ཁོ་ཇེག་སན་ཧའི་ཊི་ལ་བསྡད་ཀྱི་ཡོད་ལབ་སོང་ཨ། ཨ་ནི་ཇེག་སན་ཧའི་ཊི་བསྡད་ན་ཁོ་རང་ནང་ག་བ་བསྡད་ཀྱི་ཡོད་འོ་དེ་ཨེ་ཌེ་རེ་སི་དེ་སྤྲད་དང་ཨ་ནི་ང་ཚོ་སྐྱེལ་ག་ཡོང་གོ་ལབ་ཡིན་པ། ཁ་ཅིག་ན་ཁོ་ཊི་ཤར་གཉིས་རག་ཡ་ཡོད་རེད་ཁོ་ལ། ཊི་ཤར་གཉིས་རག་འོར་ཁོ་གི་ཀོ་ཤན་ཁོ་གི་ཀོ་ཤན་གཉིས་ཀ་ཁོ་གི་བདེན་པ་ལབ་སོང་ཨ། ཨ་ནི་ངས་ག་ལ་ལབ་ན་ཀོ་ཤན་སུ་བདེན་པ་ལབ་མཁན་དེ་ལ་ང་ ཡ་ཡ་ཊི་བེ་ཊན་བི་ལོག་ག་ཅིག་ཊི་ཤར་རྙིང་པ་སྤྲད་ཡིན་ལབ་ཡིན་པ། དེ་ནས་ང་འདི་གོན་འདུག་ཨ་དེ་འདྲས། ཨ་ནི་འོ་ཅིག་ངས་ཁོ་ལ་སྐད་ཆ་ལབ་སའིཌ་ནས་མེ་སེཇ་བཏང་། ཨ་ནི་ཁྱོད་རང་གི་སའིཛ་ག་ཚོད་རེད། ནང་གི་ཨེ་ཌེ་རེས་ག་ཚོད་རེད་ལབ། ང་ཚོ་སྐྱེལ་ག་ཡོང་གོ་ལབ་ཡིན་པ། བློ་བཟང་གིས་སྐྱེལ་ག་ཡོང་གོ་ལབ། ཁོ་ག་བློ་བཟང་ལ་མེ་སེཇ་རབ་གལ་སླེབས་ཡོད་ས་མ་རེད། ལན་སེ་སླེབས་མི་འདུག་ད་མེ་སེཇ་མ་སླེབས་ན་ཨ་ནི་ང་ག་བྱས་མི་འདུག་ང་ག་བ་སྐྱེལ་ག་འགྲོ་གི་རེད་ཧ་གོ་གི་མི་འདུག་ཨ་ནི་གལ་སྲིད་ཁྱོད་རང་འདི་བི་ཌི་ཡོ་འདི་ངའི་ག་བི་ལོག་འདི་ལྟ་གི་ཡོད་ན། ཨ་ནི་ང་ལ་ཡིན་གཅིག་མིན་གཅིག་ལན་ཅིག་སྤྲད་རོགས་བྱེད་ལབ་ཡིན་ར། ཁ་སང་བློ་བཟང་གིས་ཁོ་རང་ག་ཅིག་ཕོན་ནམ་བར་སྤྲད་སོང་རང་ལ། ཨ་ནི་ཕོན་ནམ་བར་སྤྲད་ནས་ཨ་ནི་ཕོན་ནམ་བར་དེ་ལ་ཁྱོད་རང་གིས་བློ་བཟང་ལ་མེ་སེཇ་བཏང་མི་འདུག་ཨ་ནི་བློ་བཟང་ལ་མེ་སེཇ་བཏང་ཁྱོད་རང་ག་ཅིག་ཁ་བྱང་འདུག་སེ་སྤྲད་རོགས་བྱེད། ཨ་ནི་ང་ཚོ་ཁྱོད་རང་ནང་དགོང་དྲོ་ལ་དེ་ཡ་ཡ་ཊི་བེ་ཊན་བི་ལོག་ག་ཊི་ཤར་དེ་སྐྱེལ་ག་ཡོང་གོ་ར། ཨ་ནི་ཁྱོད་རང་ཁ་སང་དྲི་བ་བསྐུར་རྒྱུ་དེ་ཐོབ་ར། འོ་འདི་བྱས་ནས་ང་ཚོ་ད་ངེད་ཀྱི་ཡ་ཡ་གི་ངེད་ཀྱི་ཐུ་རུ་ནས་རྔན་པ་འགྲོ་བ་བྱས་ནས་ར། གཉིས་རག་ཡ་ཡོད་རེད། ཨ་ནི་འོ་ཁྱོད་རང་སའིཛ་དེ་ཚོ་ག་ཚོད་ཡོད་མེད། སི་མོལ་མི་ཌི་ཡམ་ལར་ཇི་ག་རེ་ཡིན་ན་འོ་འདི་ལབ་རོགས་བྱེད་ར། ཨ་ནི་ཨེ་ཌེ་རེས་དེ་སྤྲད་རོགས་བྱེད་པ་རའི་ཝེ་ཊི་ལ། བློ་བཟང་ག་ཅིག་ཕོན་ནམ་བར་ལ་སྤྲད་རོགས་བྱེད། ཨ་ནི་ང་ཚོ་ཁྱོད་རང་སྐྱེལ་ག་ཡོང་གོ་ཨ་ནི་དེ་ལབ་ཡིན། ད་ལྟ་བར་མེ་སེཇ་གང་སླེབས་མི་འདུག་ག་རེ་ཡིན་ན་གང་ཤག་མ་སོང་ར། བི་ཟི་ཆགས་ཡིན་གྱི་རེད། ཨ་ནི་འོ་དེ་གི་ཆུང་ཡིན་འགྲོ་སོང་། ཨ་ནི་གཞན་པ་ད་དམིགས་བསལ་གང་ལབ་ཡ་ཧ་ལས་འདི་གང་མི་འདུག་ད་ད་ཆ་ཁ་སང་ནས་བྱས་ནས་ཝེ་ཀེ་ཤན་སླེབས་ནས་བྱས་ནས་བི་ཌི་ཡོ་མང་པོ་བལྟས་ཡོད་ར། ཚང་མ་ཡག་པོ་བལྟས་ཤག་ཚང་མ་ལོ་ཉིན་ཐ་མ་འདི་ཐུགས་རྗེ་གནང་ལབ་ཡིན་ར། སབ་སི་ཀ་རའི་བར་གཅིག་གཉིས་གསུམ་ཙམ་ཅིག་འཕར་བསྡད་ཀྱི་འདུག་ར། ཐུགས་རྗེ་གནང་། ཨ་ནི་བི་ཌི་ཡོ་ལྟ་མཁན་འདི་ཚོ་བ་ནས་ད་ལྟ་མཁན་ཁ་ཤས་ནི་ཡོང་དང་ཚོ། ང་ཚོ་བ་ནས་འདི་ཡོད་མི་ག་ཅིག་ཡུ་ཊུབ་ལྟ་གོ་ར། ཁ་ཤས་ང་ཚོ་ལྟ་མཁན་ཚང་མ་ལ་ང་ཚོ་སབ་སི་ཀ་རའིབ་བྱེད་ཀྱི་མ་རེད་བ། ཡིན་ནའི་ང་ཚོ་གི་སབ་སི་ཀ་རའིབ་མ་བྱེད་པ་བྱས་ང་ཚོ་ལྟ་གི་ཡོད་ཨ། འོ་ན་བཞིན། ད་ང་ལ་ཡང་འདྲ་ད་ལྟ་ར་སོ་སོ་སྣང་བ་འགྲོ་ན་ངས་སབ་སི་ཀ་རའིབ་བྱེད་ཀྱི་ཡོད་ར། ཨ་ནི། གང་བྱུང་མང་བྱུང་སབ་སི་ཀ་རའིབ་བྱེད་བསྡད་ཀྱི་མ་རེད། ཨ་ནི་འོ་འདི་བྱས་ནས་ངས་ག་ཅིག་ཡུ་ཊུབ་ལ་ལྟ་མཁན་འདི་ཚོ་ཡིན་ན། ཡིན་ནའི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་ར། སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་དང་ཀོ་མེན་ཊི་བྱས། ཨ་ནི་སོ་སོ་སྤུན་ཀྱག་དང་རོགས་གྲོགས་པོ་ཁྱིམ་མཚེས་དེ་ཚོ་མང་ཆེ་ལ་ཁོ་ཚོ་ལ་ཤེར་བྱེད་རོགས་བྱེད་ལབ་ཡིན་ར། ང་ཚོ་ཡིན་ན་བས་ནི་གང་ཐུབ་ཐུབ་བི་ཌི་ཡོ་ཆུ་ཊི་ག་དུས་དུས་ཚོད་ག་དུས་རག་ན་གང་ཐུབ་ཐུབ་བི་ཌི་ཡོ་བཟོ་ཐུབ་པ་བྱེད་ར། ད་ཝི་ཀེན་ཌི་འགྲོ་བ་ད་སོ་སོ་ཀོན་ཊེན་ཊི་ཡོད་ན་མེད་ན་བས་ནི་ད་ད་ལྟ་འདི་ང་ཝེ་ཀེ་ཤན་འགྲོ་ནས་ཚུར་སླེབས་ནས་བྱས་ནས་བི་ཌི་ཡོ་ཅིག་བཟོ་མེད་པ། བི་ཌི་ཡོ་བཟོ་རྒྱུ་དེ་ཚང་མ་བདག་དེར་བཟོས་ད་ད་ལྟ་འདི་ང་ཐེངས་དང་པོ་བཟོ་གི་ཡོད་ར། ཝེ་ཀེ་ཤན་ནས་ཚུར་སླེབས་ནས་བི་ཌི་ཡོ་དེ་ད། འདི་བི་ཌི་ཡོ་དེ་ད་ལྟ་ང་ཐེངས་དང་པོ་བཟོ་གི་ཡོད། གཟའ་སྤེན་པ་ཞོགས་ཀས་ཆུ་ཚོད་8་པ་ཟིན་འདུག་གཞན་པ་བློ་བཟང་ལོ་ལྔ་ལས་འགྲོ་གི་མེད་ལབ་ན་ཨ་ནི་ང་ཀུན་སི་མོལ་ལ་འགྲོ་བཞག་ཡིན་ར། ཀུན་སི་མོལ་ལ་འགྲོ་བའི་སོ་ཤ་དེ་ཉོས་བྱས་བྱས་ཨ་ནི་མར་སླེབས་བཞག་ཡིན། ཐག་རིང་པོ་འགྲོ་གི་མ་རེད་ར། འདི་ང་ལ་གཅིག་ང་ག་རེ་བྱས་ལབ་ན། ལག་པ་དེ་བཟོས་ཚར་བ་ང་ཁ་སང་རྐང་པ་བཟོ་ག་འགྲོ་ཡིན། རྐང་པ་པེ་ཌི་ཀུར་ཅིག་བྱེད་ག་འགྲོ་ཡིན་ར། ཁ་སང་ང་འདི་ལག་པ་བཟོ་ག་འགྲོ་དུས་ཙམ་པ་ལ་ངའི་ཉི་གདུགས་ཕར་ལེན་བཞག་ངེད་ཀྱི་ཉི་གདུགས་ཕར་ལེན་བཞག་ར། ཉི་གདུགས་གསར་པ་རེད་གས། ཨ་ནི་ཉི་གདུགས་དེ་ཁ་སང་ང་ཐམས་ཅད་ལས་ཀ་ཚར་ནས་ལས་ཀ་འགྲོ་དུས་ཙམ་པ་ལ། ང་ལ་སེན་མོ་བཟོ་མཁན་བུ་མོ་དེ་མི་འདུག་ར། འགྲོ་ཚར་ཤག་ཨ་ནི་མ་མི་དེ་གི་ལབ་ན་ཀོ་རིན་པོ་ཨ་མ་དེ་གི་ལབ་ན་མོ་ལ་སྐད་ཆ་དྲིས་དགོས་ལབ་ཟེར། ཁ་སང་ང་ཁྱོད་ཨོ་ཧ་གོ་སོང་ལབ། བུ་མོ་འདི་རེད་ཟེར་ར། ཨ་ནི་ང་ཉི་གདུགས་འདི་ལ་ཨེ་འདྲས་བཞག་ཡིན། ཚང་མ་ལ་ཡང་ང་ལས་བཞག་ལབ་ཡིན་པ། ཨ་ནི་མོ་ལ་སྐད་ཆ་དྲིས་དགོས་ཟེར་ཡོད་ན་བཞག་བཞག་དགོས་ལབ་སོང་། ཨ་ནི་ང་དེ་རིང་གཅིག་བྱས་ན་རྐང་པ་བཟོ་ག་འགྲོ་ཡིན་ར། རྐང་པ་དེ་ཟླ་བ་གཅིག་འགྲོ་སོང་ར། རྐང་པ་དེ་ནེལ་པོ་ལིཤ་བྱུགས་ནས། ཨ་ནི་རྐང་པ་ཚང་མ་ལྟེ་བ་ང་ཚོ་དབྱར་ཁ་ལ་ཅ་པལ་གོན་འགྲོ་དུས་ཙམ་པ་ལ་རྐང་པ་ཚང་མ་རོག་རོག་བྱས་ཟུར་ཚང་མ་དྲེག་པ་ཆགས་འདུག་ཡ། ཨ་ནི་འོ་འདི་བྱས་ནས་འོ་དེ་རྐང་པ་དེ་གཅིག་བཟོ་ག་འགྲོ། ང་རང་ཉི་གདུགས་དེ་ཡོད་ན་གཅིག་ལྟ་གིན་ར། ཨ་ནི་འོ་དེ་དེ་རིང་ད་ལས་ཀ་འོ་དེ་འདྲ་བ་ཅིག་རེད། ཨ་ནི་གཞན་པ་ཡིན་དེ་ཁ་སང་དེ་ཁས་ལ་ཡ་དེ་ནི་ཁས་མི་འདུག་ད་ཐང་ཆེན་ལ་ཡོད་ན་གཅིག་པ་གཅིག་རྐྱང་རེད། ཨ་ནི་རེ་བིར་བྱས་ན་ཆོ་མི་འདུག་ཨ། ཨ་ནི་ཕྱི་རོ་ཐག་རིང་པོ་མ་འགྲོ་བ་བྱས་ད་གིན་ལ་ང་ཀུན་སི་མོལ་འགྲོ་སེན་མོ་དེ་ཚོ་བཟོས་མར་སླེབས་ཡིན་འདྲ་བྱས་ན་ཨ་ནི་ངས་ག་རེ་བྱེད་དགོས་དེ་ངས་ཁྱོད་རང་ཚོ་ལ་བྱས་ནས་སྟོན་དགོས་ར། ག་རེ་བྱེད་དགོས་དེ་ངས་ལབ་དགོས་ར། ང་ག་རེ་འདྲེ་འགྲོ་ཡིན་ཕར་འགྲོ་ཡིན་ཚུར་འགྲོ་ཡིན། འོ་འགྲོ་རེད་ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཧེ་ལོ། ད་ང་འགྲོ་བསྡད་ཡོད་དོ། ད་ཅི་ང་འགྲོ་གིན་ལབ་སོང་ཨ། ལོ་ལྔ་ལེན་འགྲོ་ཡ་དེ་ཀེན་སེལ་ཆགས་སོང་། ད་ང་ཀུན་སི་མོལ་ལ་འགྲོ་བསྡད་དེ་གོམ་པ་རྒྱག་ངས་ནང་ནས་ཕྱིན་གོམ་པ་རྒྱག་འགྲོ་བསྡད། ཐག་རིང་པོ་ཞེ་དྲག་མ་རེད། ཡིན་ན་བཱས་སྒུག་དགོས་བསམ་སོང་ར་ཡ། སྐར་མ་10་ནང་སླེབས་ཡ་ཞེ་དྲག་ད་སྐར་མ་10་བར་དུ་ང་སྒུག་བསྡད་པ་ལ་དེ་ང་ག་ལེ་ག་ལེ་གོམ་པ་རྒྱག་འགྲོ་ཤེ་ན། ཨ་ནི་ཕ་གི་ལམ་ཁ་ལ་བཱས་ཐུག་ན་ཨ་ནི་ང་ལམ་ཁ་ལ་བཱས་ཞོན་ནས་འགྲོ་ཤེ་ཡིན། ཨ་ནི་བཱས་དེ་སྐར་མ་10་ཙམ་ནས་སྒུག་དགོས་ཤག་ང་འདི་Q60་སྒུག་ག་ལེན་པ། Q60་འདི་སྒུག་བྱས། ཀུན་སི་མོལ་ཤར་རྒྱག་སྐྱེལ་གི་འདུག་སྐར་མ་10་སྒུག་དགོས་ཤག་ར། སྐར་མ་10་བར་ལ་ང་ཏོག་ཙམ་གོམ་པ་རྒྱག་འགྲོ་ཤེ་ན། ཡ་གང་བར་དུ་སླེབས་ན་ཨ་ནི་ང་བཱས་སླེབས་ན། ཐག་རིང་པོ་ཞེ་དྲག་དེ་མ་རེད། ཡིན་ན་ག་ལེ་ག་ལེ་གོམ་པ་རྒྱག་འགྲོ་ཤོག་བསམ། སྒུག་བསྡད་ལ་དེ་འགྲོ་ཤེ་ན་དྲག་ས་རེད་བསམ། གནམ་གཤིས་དཔེ་ཚ་བོ་རེད་ཤག་ཧིའུ་མིཌ་དཔེ་ཏོག་ཙམ་ཡོད་ས་རེད། གནམ་གཤིས་ཚ་བ་ཚ་པོ་རེད་ཤག Q16་དེ་འགྲོ་སོང་། Oh shit. འགྲོ་སོང་ར། Q16་མི་འདུག་སྐར་མ་10་སྟོན་གི་འདུག་ར་ཡ། དེ་འགྲོ་སོང་། ཉོ་ལ། སྤང་གོ་དེ་ད་ནི་སི་ཀེ་ཇུལ་དེ་ཏག་ཏག་ཡོད་ས་མ་རེད། ད་ཆ་སྐར་མ་10་སྟོན་སོང་ར་ཡ། ད་བཱས་འགྲོ་སོང་དེ། ཤེས་སར་10་མི་ནིཊ་སྟོན་གི་འདུག་ར་ཡ། སྐར་མ་10་སྒུག་དེ་ལ་ད་འགྲོ་ཤག་དྲག་ས་རེད་བསམ་སོང་ར། ཀུན་སི་བོ་ལི་ཝར་དེ་དེ། ཧའི་ཝེ་ལ། གོམ་པ་རྒྱག་འགྲོ་དེ་ཡོད། ཤུཊ། བཱས་ཤོར་སྤང་གོ་དེ་ག་རེ་སི་ཀེ་ཇུལ་དེ་འཇོག་ས་བོར་ཤག अब पता नहीं भाई, 10 मिनट दिखा रहा था। मैं सोचा कि 10 मिनट दिखा रहा है, इससे अच्छा है मैं पैदल चल जाऊं। बस आ गया भाई। འདི་ལམ་ཚོར་ར་འདུག་ལམ་ཆེ་ལང་ཀ་དེ་བ་ལ་ནི། མི་དེ་ཚོ་གང་བྱུང་མང་བྱུང་གད་སྙིགས་ཕར་གཏོར་ཤག་ཞེ་ན་ས་འདྲ་ཤག་ཨེ་རི་ཡ་དེ་ཁོ་ར་ག་ར་ཇི་ག་ཅེ་ག་རི་དེ་ཚོ་ག་ཅེ་འདི་རེད་དོ། ག་རི་བཙོང་ཡ་དང་ག་རི་སེ་ཀེན་ཧེན་བཙོང་ཡ་དང་ཉོ་ཡ་དེ་ཚོ་ག་ཅེ། ད་ང་ད་ཀུན་སི་མོལ་ལ་ཅིག་འགྲོ། ཨ་ནི་ད་གིན་ལབ་ཡོད་ན་ཞིག་རེད། ཟངས་ར་ཉོ་ཡ་དེ་ཚོ་ཚ་རོ་ཚོ་ཚོ་ཉོས་ར། ཇེག་སན་ཧའིཊ་ལ་འགྲོ། ཇེག་སན་ཧའིཊ་ནས་ང་རྐང་པ་དེ་པེ་ཌི་ཀུར་ཅིག་བྱས་ཡིན་པ། པེ་ཌི་ཀུར་ཅིག་བྱས་ང་རང་ཁ་ལག་ཅིག་ཟ་ཡ་ཡིན། པེ་ཌི་ཀུར་བྱས་ང་རང་ཁ་ལག་ཅིག་ཟ། ནང་ང་ཚོ་ལོ་ལ་ཡ་ཨ་རམ་ཞིག་ལྟད་མོ་དང་དེ། ཕྱི་རོལ་མང་པོ་འགྲོ་དེ་ན་ཚ་བ་ཚ་ན་ཤེས་སར། ད་ང་འདི་ནས་མར་འགྲོ་དེ། जा रहे हैं, हम जा रहे हैं। ཕ་གི་ལ་ད་སི་ཊར་བག་སི་ནས་དེ་པིང་ཌྲིང་དེ་ཅིག་བཏུང་ཡིན་པ། ཇ་དེ་བཏུང་གི་མེད། ཚ་བ་དཔེ་འདུག་གྲང་མོ་ཞིག་བཏུང་ཡིན། པེ་ཀུན་སི་མོལ་ལ་སི་ཊར་བག་སི་ཡོད་ར། འོང་དེ་ཐག་རིང་པོ་ཞིག་ར་དེ་མ་རེད། ད་དེ་ནས་ཡར་ལ་གོམ་པ་རྒྱག་འགྲོ་ན་ད། གནམ་གཤིས་ཨོ་ཙི་འདུག་ཧ་ལས་ཚ་བོ་མི་འདུག་ཡ་རླུང་བུ་གྲང་མོ་རེད་ཤག हम जा रहे हैं। དེ་རིང་ང་ཊི་ཤར་དེ་ང་རང་ཡ་ཡ་ཊི་བེ་ཊན་བི་ལོག་ཊི་ཤར་གོན་འགྲོ་ཡིན་པ། བའི་ཀར་ཤུས་གོན། ཨ་ནི། ཅ་པལ་གོན་ཡིན་པ། ཁ་ཅིག་ལ་ང་ཡ་རྐང་པ་བཟོས་འོ་ར། ཨ་ནི་ངེད་ཀྱི་ད་ལྟ་འདི་ད་གིན་ངེད་ཀྱི་ལའིབ་སླེབས་ནས་ངས་ཕའུན་ཌེ་ཤན་ཅིག་བྱུགས་ས་འོ་དེ་བྱུགས་ཡིན་པ། གང་ཤེས་ད་ག་འདྲས་ན་ང་བྱུག་སྟངས་ཤེས་ནས་མེད་ན་གང་ཤེས། བྱུག་སྟངས་ཤེས་ནས་མེད་ན་གང་བྱུག་དེ་བྱུག་ཤེས་ད་དེ་དེ་གདོང་པ་གཙང་པོ་རོ་མཐོང་མི་འདུག་ལྷག་པ་ཕྱི་ལོ་ཉི་མ་ལ་སླེབས་ན་དུག་ལོ། ཉི་མ་དུ་དུ་དེ་གདོང་པ་གཙང་མ་མཐོང་ད། ངས་བྱུག་ང་རང་གི་ཀི་རིམ་དུ་ཚང་མ་བྱུག་ཨ་ནི་ངས་གང་དེ་ལ་ཕའུན་ཌེ་ཤན་དེ་བྱུག་ཡིན་པ། कुछ फर्क पड़ रहा है, नहीं पड़ रहा है। ད་དེ་འགྲོ་དེ་ཡོད། ཀུན་སི་བུ་ལི་ཝར་གྱི་ཧའི་ཝེ་ལ། ད་ཡ་གི་སྒང་ལ་བཱས་སི་ཊེ་ཤན་ཅིག་འདུག་ར། འོ་དེ་ང་ཏིས་གོ་ཡིན་པ། བཱས་སླེབས་འདུག་ཆུ་སྐར་མ་ག་ཚོད་སླེབས་འདུག་ལྟ་ཡིན་པ། ཤིཊ་གི་ད་ཅི་ང་བཱས་དེ་འཇོག་ས་ལ་ར། ད་ཅི་མི་འདི་སི་ཀེ་ཇུལ་ལ་སྐར་མ་10་སྟོན་ཟེར་ར་ཡ། ང་གོམ་པ་རྒྱག་ནས་སི་ཊི་རིཊ་གཉིས་ཟེར་ཡ་འགྲོ་ཡིན་ད་ར་ཡ། བཱས་རྒྱབ་སླེབས་ས་ཤི། ད་ག་ཡ་ཡོད་མ་ར། བཱས་འགྲོ་དེ་ཡོད་ར། བཱས་སི་ཊོབ་ཁོ་རང་སླེབས་ན་མ་གཏོགས་བཀག་གི་མ་རེད་གས། ད་དེ་ཀུན་སི་བུ་ལི་ཝར་གྱི་དེ་ན་སླེབས་སོང་། ད་འགྲོ་དེ་ཡོད། དེ་མ་ད་གོམ་པ་རྒྱག་འགྲོ་རེད། ཨོ་སོ་ཡིན་ན་འགྲོ་གོམ་པ་རྒྱག་འགྲོ་ན་དེ་ག་ཀུན་སི་མོལ་བར་འགྲོ་དེ་འགྲོ་ཐུབ་ས་རེད། ཚ་བ་ཞེ་དྲག་མི་འདུག་རླུང་བུ་དེ་གྲང་མོ་འགྲོ་བ་དེ་གྲང་མོ་རོ་ཞིག་འདུག་ཚ་བ་ཧ་ལས་ཞེ་དྲག་ཚ་བ་ཡིན་ན་ད་ང་འགྲོ་ཐུབ་ས་མ་རེད། ཉི་མ་བ་ནི་དེ་ཞིག་འདིར་བཞག་སྨུག་པ་གཏུམ་རྒྱུ་རོ་རེད་བཞག་ཉི་མ་འདུག་ར་ཡིན་ན་སྨུག་པ་གས་དེ་བྱེད་ཤག चलते हैं। ད་ཡའི་སྒང་ལ་བཱས་སི་ཊེ་ཤན་ཅིག་འདུག་ར། ངས་འོ་ད་སླེབས་ནས་ལྟ་གོ་སྐར་མ་ག་ཚོད། བཱས་སྐར་མ་ག་ཚོད་སླེབས་ཀྱི་འདུག་ཀུན་སི་མོལ་བར་འགྲོ་དེ་འགྲོ་ཐུབ་ས་རེད། གོམ་པ་རྒྱག་ན། ད་དེར་སླེབས་ཚར་སོང་ལ་ང་ཆ་ག་ས་ལ། གྷི་རེན་ཨེ་ཝེ་ནུ་ལ་སླེབས་ཡོད་ཟེར། ང་གྷི་རེན་ཨེ་ཝེ་ནུ་ཨ་ནི་དེ་ག་ལ་ཝུཌ་ཧེ་ཝེན་ར། ད་ལྟ་གྷི་རེན་ཨེ་ཝེ་ནུ་རེད་ཤག Grand Avenue पहुंच गया भाई। ཡིན་ན་ཏེས་གོམ་པ་རྒྱག་འགྲོ་གི་འདུག་གོམ་པ་རྒྱག་ཏེས་འགྲོ་ན། ལས་ཀ་ཞིག་ལ་ད་གོམ་པ་རྒྱག་མང་པོ་འགྲོ་གི་རེད། ཡིན་ན་མེད་ད། ཨེག་སར་སའིཛ་ར། གོམ་པ་རྒྱག་ནས་འགྲོ་ཤོག་ད་ཚུར་ཏེས་བཞུར་ན། ཁ་ལག་ཚང་མ་ཧེལ་ཐི་ཤ་ཉེ་ཉེ་ཟ་འོ་ར། དེ་སི་ཝརཀ་ཨའུཊ་ཝརཀ་ཨའུཊ། དེ་ཟ་ཁང་དེ་ཁ་ལག་ཞིམ་ཚ་པོ་ཡོད་ཟེར། ཨ་མ་ཡང་སུ། ཌ་ཀི། ཌ་ཀི་དེ་ལ་བཏགས་ཤིག་འདུག་རྒྱ་མི་ག་ཅེ་རྒྱ་མི་ག་ཅེ་ཟ་ཁང་རེད་ཤག་ ད་ང་Queens Boulevard དང་Hilliard Street ཟེར། ཨ་ལེ་ད་འདི་འདིར་བཞག་རྒྱ་མི་གིས་ང་ཚོ་ཁ་ལག་ཉོ་ས་ཅིག་སུ་པར་མར་ཀེཊ་ཅིག་འོ་འདི་འགྲམ་ལ་ཤི། འདི་ནས་ཏོག་ཙམ་ཡར་འགྲོ་ན་Grand Avenue, Woodhaven སླེབས་ས་རེད། ད་འདི་ནས་མར་འགྲོ་འདོད་ཡོད། ཨ་ཡ། ང་འདི་ཅ་པལ་འདི་འདུག་ཨ། ཅ་པལ་འདི་Birkenstock གི་ཅ་པལ་མཐུག་པོ་ཅིག་ཡོད་རེད། འོ་འདི་ཅ་པལ་འདི་གོན་ན་ག་དུས་ན་ཨར་ཏོ་རྒྱག་འདུག་ཁ་ཤས། འདི་ཅ་པལ་འདུག་ཨ། འདི་ཧང་མ་ཅ་པལ་ཨར་ཏོ་ཡོད་རྒྱག་འདུག་རི་ར་རི་ར་ཞིག་Queens Boulevard སླེབས་ཏེ་TD Bank ནས་ཚང་མ་ཕར་འགྲོ། TD Bank इधर है, Queens Boulevard. ད་འདིར་ཡར་ཅིག་འགྲོ་ད། Bus station དེ་ཁ་རེ་འདི་གི་འགྲོ་ཁ་མ་ག་ས་འདི་རེད། ཨོ་ཁེ། ང་ད་ནི་Queens Mall ལ་སླེབས་རང་ངས་སྟོན་གོ་ལོ། བྷས་དེ་སྐར་མ་ག་ཚོད་སླེབས་འདུག་ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ག་ཅེ་བི་ཌི་ཡོ་དེ་ངས་ཨན་བོག་སིང་བྱེད་མཁན་ལ་སོང་ཨ། ཨན་བོག་སིང་བྱེད་རག་མ་སོང་། མདང་དགོང་ཁ་ཅིག་ལ་ན། ང་མདང་དགོང་ཁ་ལག་བཟོས་ཟ། ཁ་ལག་བཟོས་ཟ། ཨ་ནི་ཚང་མ་བྱས་རྗེས་མ་ད་དེ་ར་གཉིད་ཤོར་ཤག་གཉིད་ཤོར་ནས་མཚན་གྱི་ཕྱི་པོ་བར་གཉིད་ཤོར། ཆུ་ཚོད་7་པ་8་པ་བར་གཉིད་ཤོར་ཤག་ར། དེ་ནས་ནི་བློ་བཟང་བི་ཌི་ཡོ་བཟོ་ཡན་པས་ཟ། ད་ང་གཟུགས་མེད་ལ་ཡིན་པ་ཁ་ཅིག་ལ་མུཌ་བཟོ་ཡ་ལ་མུཌ་ཁོ་ར་མི་འདུག་ར། ཨ་ནི་འདི་ཡི་བི་ཌི་ཡོ་དེ་ང་ཨན་བོག་སིང་དེ་ཁ་སང་ལཱ་སི་ཊི་ཝིག་གི་སེ་ཊར་ཌེ་ལ་ང་Queens Mall ལ་འགྲོ་ཡིན་ལབ་སོང་། འོ་འདི་བི་ཌི་ཡོ་དེ་ག་ཅེ་Queens Mall ལ་འགྲོ་ནས་ང་ག་རེ་ཉོས་ཡིན་མེད་དེ་འོ་དེ་སྟོན་དགོས་བསམ་སོང་། ཨ་ནི་དེ་འོ་དེ་ག་བི་ཌི་ཡོ་དེ་ཀམ་པི་ལིཊ་བཟོས་བཞག་འོ་བསམ་སོང་། གཞན་མ་ཕའི་བི་ཌི་ཡོ་དེ་ངས་མཚམས་བཞག་ཡོད་མ་རེད་གས། ཨ་ནི་ཨེ་འདྲ་རེད་ཅེ་ཨན་བོག་སིང་བྱས་ཡིན་ལབ་བཞག་ནས་ང་བཟོ་ཡ་རག་ཡོད་མ་རེད། ཨ་ནི་འོ་འདི་བྱས་ནས་ད་དེ་རིང་ཞོགས་ཀས་དེ་བློ་བཟང་གིས་ཁ་སང་བི་ཌི་ཡོ་ངས་ག་ཡ་ལཱ་སི་ཊི་ཝིག་གི་བི་ཌི་ཡོ་དེ་ཕྱེད་ཀ་ལ་པོ་མང་ཆེ་བཟོས་ཚར་ཤག་ར། ཁོ་ལ་ཁོས་ཨན་བོག་སིང་བྱེད་ཀྱི་ལ་ལབ་འདུག་བི་ཌི་ཡོ་མཚམས་བཞག་མི་འདུག་ཨ་ཟེར་ར། ཨན་བོག་སིང་བྱས་མེད་པས་ཟེར་ར། ད་ང་སང་ཉིན་ཞོགས་ཀས་བྱེད་ཀྱི་ལ་ཡིན་པ། ད་ལྟ་ང་མི་ཆབ་དེ་ཚོ་པུ་ར་ཕུལ། ཇ་ཕུལ་ཕུལ་ཚང་མ་བྱས་ཚར་ཡིན། ད་ང་འདི་ཇ་གཏོང་བྱས། ཨ་ནི་ང་ཨན་བོག་སིང་བྱེད་དགོས་བསམ། ཁ་སང་གི་ག་རེ་ཉོས་ཡོད་མེད་དུ་ར་Queens Mall ལ། ད་Queens Mall ལ་མང་པོ་ཉོས་མེད། ང་ཁ་ཅིག་ལ་ན་ང་རང་གོས་དེ་ཉོས་ཡིན་པ། ང་རང་གོས་དེ་གཅིག་པོ་ཉོས། ཨ་ནི་ང་ལོག་ལེན་པ། ཨ་ནི་འོ་དེ་སྟོན་དགོས་བསམ་ལ་ཁྱོད་ཚོ་ལ། ད་ད་རེས་འདི་ག་ཅིག་ཚང་མ་འདི་རེད། ཨི་སེན་ཤལ་ག་ཅིག་ཡོད་དེ། ཁྱོད་ཚོ་ཧ་གོ་གི་རེད། ཨི་སེན་ཤལ་ག་ཅིག་ཨི་སེན་ཤལ་ཅན་ཅན་ཉོས་ཡིན་ཚང་མ། ཨི་སེན་ཤལ་ག་ཅིག་ཊི་ཤར་ཅིག་ཉོས་ཡིན་པ་དེ། འདི། དོ། ཨི་སེན་ཤལ་ག་ཅིག་ཊི་ཤར་འདི་གཅིག་ཉོས་ཡིན་པ། ཀ་ལར་དེ་ཀ་ལར་གྷི་རེ་འདྲ་བོ་རེད་གས། གྷི་རེ་འོ་འདི་གཅིག་ཉོས་ཡིན། ཨ་ནི་ཨི་སེན་ཤལ་ག་ཅིག་སུ་ཝེཊ་ཤར་གཅིག་ཉོས་ཡིན་པ། ཨི་སེན་ཤལ་ག་ཅིག་སུ་ཝེཊ་ཤར། སུ་ཝེཊ་ཤར་གཅིག་ཉོས་ཡིན། ཧུ་ཌི་དེ་ཧུ་ཌི་ཡོད་རྒྱུ་རེད་དོ། ཧུ་ཌི་བྱས། ཨ་ནི་རྒྱབ་ལ་འདི་བྲིས་ཡོད། རྒྱབ་ལ་ཨི་སེན་ཤལ་བྲིས་ཡོད་རེད། ད་དེ་དེ་ཚོ་ཚང་མ་ཨོ་ཝར་སའིཛ་རེད་ད། སའིཛ་ང་ཚོ་འདྲ་པོ་དེ་ཉོས་ན་སའིཛ་སི་མོལ་ཉོ་དགོས་འདུག་ང་དེ་ལུག་ལུག་གོན་ཡིན་ན་སི་མོལ་ཉོ་དགོས་འདུག་ར། གཞན་པ་སྐམ་པོ་དེ་ཚོ་ཡིན་ན་ད་ཨེག་སི་ཊ་སི་མོལ་གོན་ཡ་རེད་ཤག་ཁ་ཅིག་ན་འདི་ཚོ་ཚང་མ་ཨོ་ཝར་སའིཛ་རེད་དོ། སའིཛ་ཡོད་ཆེན་པོ་རེད་ད་དེ། འདི་གཅིག་ཉོས་ཡོད་ར། ཨ་ནི་ཡ་ཨི་སེན་ཤལ་ག་ཅིག་ཧུ་ཌི་ཡ་གཞན་པ་ཅིག་ཉོས་ཡོད་ར། ཀ་ལར་གཞན་པ་ཉོས་ཡོད། འདི་ཀ་ལར་ཨེ་འདྲ། འདི་ཡ་ཨི་སེན་ཤལ་དེ་མདུན་ལ་བྲིས་ཡོད་རེད་དེ། དེ་དོ། མདུན་ལ་བྲིས་མཐོང་དང་ཨི་སེན་ཤལ་ལ། འདི་དེ་རྒྱབ་ལ་ཡོད་མ་རེད། རྒྱབ་པི་ལེན་རེད། དོ། རྒྱབ་པི་ལེན་བྱས། ཨ་ནི་མདུན་ལ་བྲིས་ཡོད་རེད། མདུན་ལ་ཨི་སེན་ཤལ་ལ་བྲིས་ཡོད་རེད། ཨ་ནི་འདི་ཞྭ་མོ་ལ་ཡོད་རེད། ཨི་སེན་ཤལ་ལ་ཡོད། ད་འོ་དེ་རེད། ཁ་སང་ང་གི་རེད་དེ་ཨི་སེན་ཤལ་དེ་ཉོས་ཡིན་པ། ད་འདི་ག་རེ་ལབ་ན་འདི་ང་རྔན་པ་རེད། མི་ལ་བསྐུར་ཡ་རེད་ར། འོ་དེ་བྱས་ནས་རེད། ད་འདི་ཡུ་རོབ་ལ་བསྐུར་ཡ་རེད། ངེད་ཀྱི་རྔན་པ་ར། འོ་དེ་བསྐུར་ཡ་ཡིན། ཨ་ནི་ངེད་ཀྱི་རོགས་པ་གཅིག་འགྲོ་གི་རེད། ལས་ཀ་བྱེད་མཁན་གཅིག་པ་གཅིག་མོ་འགྲོ་ཡ་རེད། མོ་ལག་པ་ལ་བསྐུར་ཡ་ཡིན་ར། མོ་ད་29ལ་འགྲོ་གི་ཡོད་རེད། ནི་མོ་ལག་པ་ལ་བསྐུར་ཡ་ཡིན། མོ་ཁྱེར་རོགས་བྱེད་དགོས་ལབ་སོང་། ཨ་ནི་ང་མགྱོགས་པོ་མགྱོགས་པོ་བྲོས་ནས་ཉོ་ག་འགྲོ་ཡིན་པ། ཨ་ནི་དེ་ཉོས་ཚར་སོང་། ཨ་ནི་དེ་ཨན་བོག་སིང་འདི་གསུམ་ར་རེད་ར། ཨ་ནི་ཡང་གཞན་པ་གཅིག་ཨན་བོག་སིང་གཅིག་ག་རེ་ལབ་ན། བློ་བཟང་གིས་ཁ་སང་དེ་ང་ཚོ་རྐང་པ་མ་སཱ་ཇི་བཏང་ཡ་ཡོད། འདི་རེད། རྐང་པ་མ་སཱ་ཇི་བཏང་ཡ་རེད་ར། དེ་ཁ་ཡ་འདྲ་པིག་ར། དེ་དོ། རྐང་པ་དེ་སོ་སོ་དེ་པུས་མོ་བར་དུ་ཡ་དེ་བར་དུ་བཏང་ཡོད་རེད། ནི་དེ་སོ་སོ་རྐུབ་བཀྱག་ཅིག་བཙུགས་དེ་དེ་ར། ཨ་ནི་དེ་བ་ཊན་དེ་ནེམ། ཨ་ནི་སོ་སོ་རྐང་པ་གཅིག་པོ་བྱེད་འདོད་ན་རྐང་པ་ལ་བྱེད། ཨ་ནི་ཉབ་རི་དེ་ཉབ་པོ་ར་བྱེད་ན་དེ་བྱེད། ཨ་ནི་ཤུགས་ཆེར་དང་ཤུགས་ཆུང་བཏང་ཡ་རེད་ར། ཨ་ནི་འདི་རྐང་པ་འདི་ནང་ལོགས་བླུགས་ར། ཨ་ནི་འདི་ནང་ལོགས་ར་རོབ་རོབ་འགྲོ་འདུག་ཨ། རོབ་རོབ། ཨ་ནི་འདི་གི་རྐང་པ་དེ་ཚོ་དཔེ་ཡག་པོ་མ་སཱ་ཇི་བཏང་དགོས་འདུག་སོ་སོ་ལས་ཀ་ནས་ཐང་ཆད་ནས་སླེབས་ན་ཨ་ནི་འདི་རྐུབ་བཀྱག་སྒང་ལ་བསྡད། ཨ་ནི་བ་ཊན་འདི་ནེམ་ར། ཨ་ནི་རྐང་པ་གཅིག་པོ་རྐང་པ་མཐིལ་གཅིག་པོ་བྱས་ན་འདི་བྱེད་ར་དེ། ཨ་ནི་རྐང་པ་གང་ཚ་བྱས་ན་འདི་འདུག་དཔེ་ཡག་པོ་འདུག་ཨ་ནི་མ་དགོས་ན་ཁ་ཅིག་ལ་ན་སོ་སོ་མ་ཁ་རྒྱབ། བཞག་ཞུ་ཡ་རྐུབ་བཀྱག་འགྲོ། རྐུབ་བཀྱག་འགྲོ་དེ་ཡོད་ཡ། འོ་དེ་འདྲ་རེད། ཨ་ནི། འདི་ཁ་སང་ཉི་མ་ནས་ཨེ་མ་ཛོན་ནས་ཉོས་རེད། བློ་བཟང་གིས། ང་རྐང་པ་ན་གོ་ར། འོ་འདི་བྱས་ནས། དེ་ག་ནས་སླེབས་ཐང་ཆད་བྱས་ན་ཨ་ནི་རྐང་པ་འདི་ནང་ལ་བླུགས་ནས་བཞག་ཨ་ནི་ཊི་ཝི་འགྲོ་ལྟ་དེ་འདི་ན་སྐྱིད་པོ་འདུག་ར། ཆུ་ཚོད་ཕྱེད་ཀ་ཙམ་རེ་བསྡད་ཀྱི་ཡོད། རྐང་པ་མཐིལ་དེ་ཚོ་ཚང་མ་ཨེ་འདྲ་ཞིག་འདུག་དཔེ་སྐྱིད་པོ་འདུག་དེ། རྐང་པ་ཁ་ཅིག་གཅིག་པོ་བ་ནས་ཉོས་འདུག་ར། ཁ་སང་ངའི་ཨ་སུ་ཁོང་ཚོ་ཉོས་ཡོད་རེད། ཨ་ནི་རྐང་པ་གཅིག་པོ་འདི་བློ་བཟང་ལ་ནི་འདི་ང་འདི་གང་ག་ཉབ་རི་འདི་ན་གོ་ར། བློ་བཟང་ལ་ནི་འདི་ཉབ་རི་འདི་གང་བར་དུ་བྱས་ཡོད་གཅིག་འདུག་ཨེ་མ་ཛོན་ལ་ལ་ཟེར། ཨ་ནི་ཁོས་ཉོས་རེད། དེ་ཉོས་འདི་སྤྲད་སོང་། ང་རྐང་པ་པྲོབ་ལེམ་ཡ། རྐང་པ་མཐིལ། རྐང་པ་མཐིལ་འདི་པྲོབ་ལེམ་ག་རེ་ལབ་ན། གཟུགས་པོ་ལྗིད་པོ་ཚ་དྲགས་ནས་ང་ཚོ་ད་ལས་ཀ་རུ་དེ་མང་པོ་ལངས་དགོས་ར། ལངས་འགྲོ་ལངས་འགྲོ་བྱེད་དགོས་ར། ཨ་ནི་ངེད་ཀྱི་འདི་རྐང་པ་འདི་ག་ཅིག་རྐང་པ་འདི་འདུག་ཨ། འདི་རྩ་འདི་དཔེ་སྔོན་པོ་ཡོད་རེད། ངས་རྩ་འདི་ནས་མང་པོ་འགྲོ་ན་མེད། འདི་ནས་པུ་ར་སྔོན་པོ་ཆགས་ཀྱི་འདུག་ར། ངས་ཁྱོད་ཚོར་སྟོན་གོ། འདི་མཐོང་གི་འདུག་འདི་རྩ་མཐོང་གི་འདུག་འདི་ནས་མ་ལྟ། འདི་མཐོང་གི་འདུག་ཨ་ནི་ང་གོམ་པ་རྒྱག་ན་མང་པོ་འགྲོ་ན་མི་འདོད། འདི་རྩ་འདི་འདི་ནས་མ་པུ་ར་སྔོན་པོ་ཆགས་ཀྱི་འདུག་ར། ཨ་ནི་རྐང་པ་དཔེ་ན་གི་འདུག་ཨ་ནི་རྐང་པ་འདི་འདུག་ང་ཨེ་འདྲ་ཤུགས་ཆེན་པོ་ཨེ་འདྲ་ཡོད། ང་ཚོ་ཤུགས་ཆེན་པོ་ཨེ་འདྲ་བཙུགས་ཐུབ་མི་འདུག་རྐང་པ་འདི། ག་ཅི་ལབ་ན་འདི་རྩ་འདི་གི་བྱེད་དེ་མི་འདུག་ང་དཔེ་འདི་རྩ་སྔོན་པོ་འགྲོ་དོན་གི་འདུག་འདི་འདྲ་ལ་དཔེ་མང་པོ་ན་གི་འདུག་རྩ་མང་པོ་གོམ་པ་རྒྱག་འགྲོ་ན་མི་འདུག་རྩ་འདི་ཚོ་པུ་ར་སྔོན་པོ་སྔོན་པོ་སྔོན་པོ་ས་འདི་ནས་བར་དུ་སླེབས་ཀྱི་འདུག་ར། ནང་ལ་རེས་ཟིན་བསྡད་ན་མི་འདུག་ཞེ་དྲག་སླེབས་ཀྱི་མི་འདུག་དེ་ཞེ་དྲག་ད་ལྟ་ཏིས་མ་འདུག་མི་འདུག་ཡིན་ན་འདི་ལྟ་དང་མཐོང་འདུག་དཔེ་སྔོན་པོ། ཨ་ནི་འོ་འདི་བྱས་ནས་གོམ་པ་མང་པོ་རྒྱག་འགྲོ་ན་རྐང་པ་འོ་དེ་དཔེ་ན་གི་འདུག་ཨ་ནི་འོ་འདི་བྱས་མ་འོ་འདི་ཉོས་རེད། ཁ་སང་ཨན་བོག་སིང་གཅིག་འོ་འདི་བྱས་ལྷག་ཡོད་ར། འོ་འདི་བྱས། ཨ་ནི་གཞན་པ་ཙར་ཙར་ཏེ་ཏེ་སི་ནང་གི་ནང་ཆེན་འགྲོ་ཏེ་སི་ཉོས་ར། ད་དེ་སྟོན་མ་འདུག་ཆོ་མི་འདུག་ཨ་ནི་གལ་ཆེ་ཤོས་དེ་ད་ང་ཁ་སང་ཀུན་ལཱ་སི་ཝིག་དེ་ཀུན་སི་མོལ་ལ་འགྲོ། ཨ་ནི་ཀུན་སི་མོལ་ལ་ཉོ་ཆ་ག་རེ་རྒྱག་ཡིན་ན་འདི་བྱས། ཨ་ནི་ང་བི་ཌིའོ་དེ་མཚམས་བཞག་ཞིག་ར། ཁ་སང་བློ་བཟང་གིས་ཨེ་ཌི་ཊིང་བྱེད་དུས་ཙམ་པ་ཁྱོད་བི་ཌིའོ་མཚམས་བཞག་མི་འདུག་ལ། ཨན་བོག་སིང་བྱས་ལ་བྱེད་མི་འདུག་ལ་ཟེར། ཨ་ནི་ངས་སང་ཞོགས་ཀས་བྱེད་དགོས་ལབ་པ། ཨ་ནི་བི་ཌིའོ་དེ་འདི་བི་ཌིའོ་དེ་དེ་རིང་ད་ལྟ་བི་ཌིའོ་དེ་ཁོ་ཕ་གི་མཐུད་བྱེད་དགོས་ར། ཨ་ནི་བི་ཌིའོ་ཀམ་པི་ལིཊ་ཆགས་འགྲོ་གི་རེད། ཨ་ནི་མདང་དགོང་ག་ཅིག་བི་ཌིའོ་དེ་བས་ན་མདང་དགོང་ག་ཅིག་དེ་བི་ཌིའོ་ཀམ་པི་ལིཊ་ཆགས་ཚར་རེད་ར། ཡིན་ན་ད་ལྟ་བླུགས་ཡོད་མ་རེད། ད་ལྟ་བླུགས་ཀྱི་ཡོད་ཀྱི་རེད། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ལ་སྤྲོ་ཡོད་རེ་བ་ཡོད། ཨ་ནི་འདི་ལཱ་སི་ཝིག་ག་ཅིག་བི་ཌིའོ་དེ་ག་ཅིག་བི་ཌིའོ་དེ་ཨན་བོག་སིང་དེ་རེད། ཨ་ནི་འོ་འདི་ཚང་མ་རྔན་པ་རེད། མིག་མི་ལ་རྔན་པ་བསྐུར་ཡ་རེད་ར། འོ་འདི་རེད། ཨ་ནི་ང་ཚོ་ཕ་གི་ཨ་སུ་ཆེ་ནང་ལ་འགྲོ་ཡ་ཡིན་པ། ཨ་སུ་ཆེ་ནང་ལ་འགྲོ་ཡ་ཡིན། ཨ་སུ་ཆུང་བ་དེ་ཀེ་ན་ཊི་ཀཊ་གི་ཨ་སུ་གི་བུ་མོ་གི་དེ་རིང་མོ་ག་ཅིག་བར་ཌེ་རེད། ཨ་ག་སི་ཏ་རིག་25་ལ་མོ་བར་ཌེ་ར། ཨ་ནི་ཨ་སུ་ལ་ན་ཨ་སུ་ཆེ་ནང་ལ་ཕར་ཤོག་ཟེར། ཁོང་ཚོ་ཀེ་ན་ཊི་ཀཊ་ནས་མར་སླེབས། ཨ་སུ་ནང་ལ་འགྲོ། ཨ་ནི་ང་ཚོ་དེ་ནས་མར་ཐོན་འགྲོ་ཡ་ཡིན་པ། ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་གོ་ཟེར། དེ་རིང་ཉི་མ་ཉིན་གང་ཁོང་ཚོ་མཉམ་དུ་ལྷག་གི་རེད། ཨ་ནི་ང་བི་ཌིའོ་བཟོ་གི་མེད་དེ་རིང་། ཨ་ནི་འོ་འདི་བི་ཌིའོ་དེ་ད་ག་རང་རེད། མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་ཡོད་རེ་བ་ཡོད། ཨ་ནི་བི་ཌིའོ་ལ་ལའིཀ་དང་ཀོ་མེན་ཊི་བྱས། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ལ་Have a nice day ལབ་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.